བཀྲ་ཤིས་བདེ་ལེགས། དེ་རིང་ལྷག་དཀར་ལ་ང་རྒྱལ་བའི་ཞབས་བརྟན་གཏོང་ཡ་ཡིན། རབ་འབྱམས་རྒྱལ་བའི་གསུང་གསུང་མ་ལུས་པ། གོང་མཐོར་ཁྲིད་འོང་འཆར་བའི་སྐུ་མདོག་དཀར། སྲིད་ཡུལ་དགེ་ལེགས་དཀོན་མཆོག་ཡིད་བཞིན་ནོར། དངོས་གྲུབ་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཆོས་དང་མཉམ་འཇུག་པའི། དུས་དང་བདེ་ཆེན་ཡེ་ཤེས་སྒྲོན་མེ་འདི། ཐུགས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་མདོ་ཁམས་རྒྱ་མཚོའི་མཐར་བརྩོན་པའི། དཔལ་འཛིན་སྟོབས་ཆེན་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་འོངས་ཀྱི་སྙིགས་དུས་ཤིག་མཆོག་ཏུ་ཞི་བ་རྣམ་གཡེང་ནོར་བུའི་གཏེར། ཟག་མེད་དབྱིངས་ཀུན་བསམ་གྱིས་མི་ཁྱབ། དུག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འདི་འཁོར་འཛོམས་ལ་ཆས་པའི། བསྟན་དོན་མངོན་སུམ་མཇལ་བའི་ཡེ་ཤེས་ཆེ། རྣམ་ཐར་དོན་རྩེ་སྟོང་ལམ་ལས་མེད། སྐྱེས་པ་རིག་གྲོལ་འཕགས་པའི་སྐྱེ་འགྲོ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁྱེན་སྐྱོང་ཞིང་དང་གནས་ཡུལ་ཁྲོད་དུ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིན། རྣལ་འབྱོར་ལམ་བཟང་རྒྱབ་པའི་ལ་མདོག་མཛེས་པའི། གནས་གསུམ་དཔའ་བོ་སྐྱེ་འགྲོ་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་སྐད་གྲགས་རྒྱུག་བཞིན་དུ། མི་འབྲལ་རལ་པའི་ཐོད་དུ་ཉེར་བཀོད་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་ཀུན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་རྒྱལ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་ལུས་མེད་རྒྱབ་ཀྱི་ཚོགས་རྣམས་ལ། ཕྱོགས་མདོག་སྙིང་ནས་བསྐུལ་བའི་གསོལ་འདེབས་དུ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་དད་པའི་ཁོང་གཅིག་པུ། ཉག་སྤང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པར། གསུམ་ཕྱོགས་ཡོངས་སུ་རྡོ་རྗེ་སྙིང་པོའི་གཏེར། བསྐལ་པ་རྒྱ་མཚོའི་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་འཁོར། སྙིང་སྟོབས་འཇུག་པའི་བར་གསུངས་པའི་རླབས་ཆེན་གྱི། བསྟན་ལས་ཀུན་ཕན་ནོར་བུ་སྙིང་པོ་ཅན། བཞད་པ་བརྗིད་ཆེན་ལྷུན་གྱིས་གྲུབ་གྱུར་ཅིག། དེ་མཐུས་འཇིག་རྟེན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ཅན་ངལ་གསོའི་དཔྱིད་དུ་རྟག་གྲོལ་ཞིང་། ཐུབ་བསྟན་མཇུག་ཏུ་ཀུན་ཏུ་དཔལ་དར་བའི། སྐྱེད་ཚལ་སྲིད་ཞིའི་རྩེ་མོར་སྐྱེ་གྱུར་ཅིག། བཅུག་ན་ངང་གིས་ལག་ཏུ་རྩེ་བྱུང་། བདག་སོགས་སྙིང་གི་ཟུངས་སུ་ཐོགས་མེད་ཅིང་། སྐྱེ་ཤི་བཟློག་པའི་མཆོད་པས་རབ་མཚན་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག་རྨད་བྱུང་སྲིད་ཀྱི་རྒྱལ་པོའི་བྱིན་རླབས་དང་། གཏན་བདེ་ལུས་པ་མེད་པའི་བསྟན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། མོངས་པའི་གདོན་ཀུན་བདེ་ལེགས་མྱུར་སྐྱོབ་ཤོག།